སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་རྒན་ལགས་ཀྱིས་སློབ་ཚན་15པ་ནང་གི་ཕྱོགས་བཞི་འདི་མ་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡིན། ད་ལྟ་པར་རིས་དང་ད་ལྟ་ཟུར་ལ་ཡི་གེ་བྲིས་ཡོད་རེད། འདི་ཐོག་ནས་མ་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡིན། ཁྱེད་རང་ཚོ་ཡག་པོ་བྱས་ནས་གསན་རོགས་གནང་། འདི་ད་གཙོ་བོ་པར་རིས་ལ་གཟིགས་པ་ཡིན་ནའི་ཁྱེད་རང་ཚོ་ཤེས་ཐུབ་ཀྱི་རེད། མཉམ་དུ་ཡི་གེ་འདི་ཚོ་མ་ཀློག་གི་ཀློག་གི་གནང་རོགས་གནང་། ད་ལྟ་ཕྱོགས་བཞི། ཕྱོགས་བཞི་ག་རེ་རེད་ཞུ་བ་ཡིན་ན། ད་ལྟ་ཤར། ལྷོ། ནུབ། བྱང་ར། ཤར་གྱི་ལྡོག་ཕྱོགས་དེ་ནུབ། ནུབ་ཀྱི་ལྡོག་ཕྱོགས་ཤར། ལྷོ་ཡི་ལྡོག་ཕྱོགས་བྱང་། བྱང་གི་ལྡོག་ཕྱོགས་ལྷོ་ར། འདི་བྱས་ནས་ཕྱོགས་བཞི་ཡོད་རེད། ད་དཀྱིལ་མ་ལ་མི་གཅིག་ཡར་བཞེངས་འདུག་ཁོ་རང་གི་ཁ་ཕྱོགས་དེ་ག་པར་བསྟན་འདུག་ཉི་མ་ཕྱོགས་ལ་བསྟན་འདུག་ཉི་མ་ཕྱོགས་ལ་ཁ་ཕྱོགས་དེ་བསྟན་འདུག་སྐབས་ལ་ཨ་ནི་ག་རེ་ཆགས་རེད། ཉི་མ་ཕྱོགས་དེ་ཤར་ཆགས་རེད། ཁོ་རང་གི་རྒྱབ་ཕྱོགས་དེ་ནུབ་ཆགས་རེད། ཨ་ནི་ཁོ་རང་གི་གཡས་པ་ཕྱོགས་དེ་ད་ལྟ་ལྷོ་ཆགས་རེད། གཡོན་མ་ཕྱོགས་དེ་ཨ་ནི་བྱང་ཆགས་རེད། ཕྱག་གཡོན་མ་ཕྱོགས་དེ་བྱང་ཆགས་རེད། ག་དུས་ནས་ར། ཨ་ནི་སོ་སོ་གི་མདུན་ཕྱོགས་ཀྱི་ཉི་མ་ཤར་ས་གི་ཁ་ཕྱོགས་ཅིག་ལ་ཁ་བསྟན་པ་ཡིན་ན་འདི་མ་ཤར་བྱས། དེའི་ལྡོག་ཕྱོགས་དེ་ནུབ་བྱས། ཉི་མ་ནུབ་ལ་ནུབ་འགྲོ་ར། ཨ་ནི་བྱང་དེ་བྱང་གི་ཁ་ཕྱོགས་དེ་ལྷོ་ར། འོ་འདི་རེད། ཁྱེད་རང་ཚོ་གི་པར་རིས་ལ་ཡག་པོ་བྱས་ནས་གཟིགས་དང་། འདི་རྗེས་ལ་ཁྱེད་རང་ཚོ་གི་ཕྱག་གཡོན་པ་ག་རེ་ཡིན། ཕྱག་གཡས་པ་ག་རེ་ཡིན་ཁྱེད་རང་ཚོ་ཤེས་གལ་ཆེན་པོ་རེད། ད་ལྟ་ང་ཚོ་ཞལ་ལག་མཆོད་ཡས་ཀྱི་མང་ཆེ་གི་ཞལ་ལག་མཆོད་ཡས་ཀྱི་ཕྱག་དེ་ག་རེ་ཞུ་བ་ཡིན་ན་གཡས་པ་ཕྱོགས་ཀྱི་ཕྱག་དེ། ཡི་གེ་བྲིས་དང་ལས་ཀ་མང་ཆེ་གི་ཕྱག་གཡས་པ་ཕྱོགས་ཀྱི་འདི་མ་བྱེད་དགོས་ར། ཕྱགས་མ་འཕྱག་ཡ་དང་འདི་ཚང་མ་ཕྱག་གཡས་པ་ཕྱོགས་ཀྱི་དམར་པོ་འདི་ར། ཕྱག་གཡས་པ་ལག་པ་གཡས་པ་འདི་རེད། ཕལ་སྐད་ཐོག་ནས་ཞུས་པ་ན་ལག་པ་ལབ་ར། ཞེ་ས་ཐོག་ནས་ཞུས་པ་ན་ཕྱག་ལབ་ར། ཨ་ནི་ད་ལྟ་གཡོན་པ་ཕྱོགས་འདི་ཨ་ནི་ལག་པ་ད་ལྟ་མང་ཆེ་གི་ལས་ཀ་ཉུང་ཙམ་བྱེད་རེད། མང་བ་འདི་ད་ལྟ་གཡས་པ་ཕྱོགས་འདི་བྱེད་ར། ཨ་ནི་ཕྱག་གཡོན་མ་འདི་ད་ལྟ་ལྗང་གུ་ཐོག་ནས་འདུག་འོ་འདི་ལྗང་གུ་ཐོག་ནས་ཡོད་རྒྱུ་འདི་ཕྱག་གཡོན་མ་རེད། ཕྱོགས་བཞི། ཤར། ལྷོ། ནུབ། བྱང་ར། ཨ་ནི་ད་ལྟ་ཁྱེད་རང་ཚོ་གིས་གཟིགས་པ་ཡིན་ན་པར་རིས་ནང་ལ་ད་ལྟ་མི་ཞིག་ཡར་བཞེངས་བསྡད་འདུག་བུ་དེ་ཡར་བཞེངས་བསྡད་རྒྱུ་དེ་ད་ལྟ་ཁ་ཕྱོགས་ག་པ་ལ་བསྟན་འདུག་ཉི་མ་ཕྱོགས་ལ་ཁ་ཕྱོགས་བསྟན་འདུག་འདི་ཤར་བྱས་རེད། ཨ་ནི་ཁོ་རང་གི་རྒྱབ་ཕྱོགས་དེ་ག་རེ་ནུབ་བྱས་རེད། ཁོ་རང་གི་ལག་པ་གཡས་ཕྱོགས་དེ་ལྷོ་བྱས་རེད། གཡོན་ཕྱོགས་དེ་བྱང་བྱས་རེད། ག་དུས་ནས་སོ་སོ་གི་ཁ་མདུན་ཕྱོགས་སྟོན་ས་དེ་ཤར་བྱས་རེད། རྒྱབ་ཕྱོགས་དེ་ནུབ་ར། ཨ་ནི་ད་ལྟ་གཡོན་ཕྱོགས་དེ་ད་ལྟ་བྱང་བྱས། གཡས་ཕྱོགས་དེ་ལྷོ། འོ་འདི་བྱས་རེད། ང་ཚོ་པར་རིས་འདིའི་བརྒྱུད་ནས་ཡང་ཤེས་ཐུབ་ཀྱི་རེད། ཁ་ཕྱོགས་དེ་ར་ཕྱོགས་ག་འདི་ཡིན་མིན། ད་ལྟ་ལི་ཝང་ཚོན་མདོག་ཞིག་འདུག་ལི་ཝང་ཚོན་མདོག་དེ་མདུན་བྱས་རེད། ལི་ཝང་ཚོན་མདོག་གི་ཨ་ནི་ལྡོག་ཕྱོགས་དེ་རྒྱབ་བྱས་ར། ད་ལྟ་སྔོན་པོ་འཐེན་རྒྱུ་ཞིག་འདུག་སྔོན་པོ་བརྡ་ཡོད་རྒྱུ་དེ་རྒྱབ་བྱས་རེད། མདུན་གྱི་ལྡོག་ཕྱོགས་རྒྱབ་ར། དེའི་རྗེས་ལ་ད་ལྟ་གཡོན་དམར་པོ་དེ། དམར་པོ་དེ་གཡོན་བྱས་ར། གཡོན་གྱི་ལྡོག་ཕྱོགས་དེ་གཡས་བྱས་ར། ད་ལྟ་ལྗང་གུ་འཐེན་རྒྱུ་དེ་གཡས་བྱས་ར། གཡས་ཀྱི་ལྡོག་ཕྱོགས་གཡོན། གཡོན་གྱི་ལྡོག་ཕྱོགས་གཡས། མདུན་གྱི་ལྡོག་ཕྱོགས་རྒྱབ། འོ་འདུག་སེ་མ་བྱས་རེད། འདི་རྗེས་ལ་ཕར་ཕྱོགས་ཕྱོགས་ལ་པར་རིས་འདུག་འདི་ལག་པ་བརྐྱངས་བསྡད་འདུག་འདི་ག་རེ་བྱས་ལབ་ན། ད་ལྟ་མཛུབ་མོ་ཕྱོགས་འདི་མདུན་བྱས། མཛུབ་མོ་གི་འོག་འདི་རྒྱབ། ད་ལྟ་དེ་རྒྱབ་ལ་མ་སྟོན་འདུག་འདི་གི་ཁྱེད་རང་ཚོ་ལག་པ་ཕྱག་བརྐྱངས་པ་ཡིན་ན་ཁྱེད་རང་ཚོ་གི་མདུན་ག་རེ་ཡིན་རྒྱབ་ག་རེ་ཡིན་འོ་དེ་གཟིགས་དང་ར། ཨ་ནི་ད་ལྟ་ཕར་ཕྱོགས་ཕྱོགས་འདི་ཨ་ནི་གཡོན་མ་བྱས་རེད། ཨ་ནི་ཕར་ཕྱོགས་ཕྱོགས་འདི་གཡོན་མ་གི་ལྡོག་ཕྱོགས་འདི་གཡས་པ་བྱས་ར། ཨ་ཁུ་མཐེ་བོ་གི་མཐེ་བོང་གི་འགྲམ་དེ་ལ་ཡོད་རྒྱུ་འདི་གཡས་པ་བྱས་ར། མཐེ་བོང་འདི་མཐེ་བོང་ཕྱོགས་འདི་གཡས་པ་བྱས་རེད། དེའི་རྗེས་ལ་ཁྱེད་རང་ཚོ་པར་རིས་འདིའི་ནང་ལ་གཟིགས་པ་ཡིན་ན། ད་ལྟ་ཤར་གྱི་ལྡོག་ཕྱོགས་ནུབ། ནུབ་ཀྱི་ལྡོག་ཕྱོགས་ཤར། ག་དུས་ནས་འགྱུར་བ་ཡོད་མ་རེད། ལྷོ་ཡི་ལྡོག་ཕྱོགས་བྱང་། བྱང་གི་ལྡོག་ཕྱོགས་ལྷོ་ར། ཨ་ནི་འདི་གི་པར་རིས་འདི་ནང་ལ་ཁྱེད་རང་ཚོ་ཡག་པོ་ཞིག་གཟིགས་དང་། ཉི་མ་ག་དུས་ནས་ཤར་ནས་ཤར་གྱི་འདུག་མདའ་དེ་ཕར་འཐེན་འདུག་འོ་འདུག་སེ་རེད། ཨ་ནི་མ་ཉི་མ་ནུབ་དུས་སྐབས་ལ་ནུབ་ཕྱོགས་ལ་ནུབ་འགྲོ་ར། སྔོན་ནས་ཞུས་པ་ནང་བཞིན་གྱི་ར། ཨ་ཁྱེད་རང་ཚོ་པར་རིས་གང་མང་མང་ཅིག་གཟིགས་པ་ཡིན་ན་ཡང་གསལ་ཧ་གོ་ར། འོ་འདི་བྱས་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གཅིག་པ་རེད། དངོས་གནས་བྱས་ན་ཕྱོགས་10་ཡོད་རེད། ད་ལྟ་ཕྱོགས་འདི་ནང་ལ་ཁྱེད་རང་ཚོ་སྦྱང་ཡ་དེ་ག་རེ་ལབ་ན་ཕྱོགས་བཞི་ར། ཡིན་ན་ཡང་ཕྱོགས་10་ཡོད་རེད། ཕྱོགས་བཞི་མཚམས་བརྒྱད་སྟེང་འོག་ལབ་ནི་ར། འོ་འདི་ཚོ་རེད་ཞུ་ཡ་ཡིན། འདི་རྗེས་ལ། སྤྱིར་བཏང་གི་ཁྱོད་རང་ཚོ་ཤེས་ཆེད་དུ་ཞུ་བ་ཡིན་པ་ཡིན་ན་རྒྱ་གར་ཡུལ་གྱི་ཨ་ནི་ཕྱོགས་བཞི་ཡང་ཡོད་རེད། རྒྱ་གར་ས་བཀྲ་ཁོ་རང་ལ་ཡང་ཕྱོགས་བཞི་ཡོད་རེད། རྒྱ་གར་ར་ཨ་ནི་ད་ལྟ་ས་བཀྲ་འདི་ནང་ལ་གཟིགས་པ་ཡིན་ན་བྱང་ཡ་ལྡི་ལི་ཕྱོགས་དང་ཧི་མ་ཅལ་དང་ཇམ་མུ་ཀ་ཤི་མིར་དང་ཨུ་ཏར་ཁཱན་དང་དེ་ཚང་མ་བྱང་ཕྱོགས་ཆགས་རེད། ཤར་ཕྱོགས་དེ་ཨ་རུ་ན་ཅལ་དང་ནཱ་ག་ལེན་དང་མ་ནི་པུ་ར་དང་མི་ཛོ་རམ་དང་ཏྲི་པུ་ར་དེ་ཚོ་ཆགས་རེད། ཨ་ནི་ལྷོ་ཕྱོགས་དེ་ད་ལྟ་ཀར་ནཱ་ཊ་ཀ་དང་མཱི་སོར་དང་སྦེང་ལོར་དང་ད་སྦེལ་ཀོབ་གཞིས་ཆགས་ཡོད་ར། དེ་ཚོ་མ་དེ་ནང་ཆགས་ར་ལྷོ་ཕྱོགས་ནང་ལ། འདི་རྗེས་ལ། ནུབ་ཕྱོགས་ལ་ར་ཇི་སི་ཐན་དང་གུ་ཇ་རཱཏ་དང་གོ་བ་དང་དེ་འདྲ་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་ཚོ་གི་ད་ལྟ་ཨོ་རི་ས་གཞིས་ཆགས་འདི་ག་པར་ཡོད་རེད་ཞུ་བ་ཡིན་པ་ཡིན་ན་ད་ལྟ་ཤར་ཕྱོགས་ལ་འཁེལ་གྱི་རེད། ཤར་ཕྱོགས་ད་ལྟ་ཨོ་རི་ས་འདི། ཁྱེད་རང་ཚོ་ལ་དཔེ་མཚོན་ཞིག་སྟོན་གྱི་ཡིན། ད་ལྟ་དྲི་བ་དང་ལན་མཉམ་དུ་བྱས་ནས་དཔེ་མཚོན་ཞིག་སྟོན་གྱི་ཡིན། ཁྱེད་རང་ཚོ་དེ་འདྲས་གནང་ན་འགྲིག་གི་རེད། ད་ལྟ་གཡོན་ཕྱོགས་ཀྱི་ནང་ལ་སྒོར་དབྱིབས་དང་གཡས་ཕྱོགས་ཀྱི་ནང་ཟུར་གསུམ་བླུག་ཡ་རེད། ད་ནང་བཞིན་ཁྱེད་རང་ཚོ་ཡིན་ན་ག་འདྲས་བླུག་ཡ་ཡིན་པས། གཡོན་ཕྱོགས་ཀྱི་ནང་ལ། གཡོན་ཕྱོགས་ག་འདི་རེད། གཡས་ཕྱོགས་ག་འདི་རེད། ར། འོ་འདི་ཅིག་བསམ་བློ་བཏང་ད། ད་ལྟ་ལན་འདི་གཤམ་དུ་ཡོད་རེད། འོ་ད་ལན་འདི་འདི་རེད། ད་ལྟ་གཡོན་ཕྱོགས་ཀྱི་ནང་སྒོར་དབྱིབས་བླུག་ད་གཡས་ཕྱོགས་ཀྱི་ནང་ལ་ཟུར་གསུམ་བླུག་ད། འོ་འདུག་སེ་རེད། ཁྱེད་རང་ཚོ་འོ་འདི་གནང་ན་ཡང་འགྲིག་རེད། ཁྱེད་རང་ཚོ་གིས་མ་དེ་འདྲའི་འདྲ་བོ་ཁྱེད་རང་ཚོ་གིས་དྲི་བ་བཟོས་བྱས་ཨ་ནི་སྦྱོང་བརྡར་མ་གནང་ད། ཨ་ནི་གཡས་གཡོན་རྒྱབ་མདུན་ར་ཤར་ནུབ་ལྷོ་བྱང་། ཁྱེད་རང་ཚོ་གིས་ད་ལྟ་འདུག་སེ་ཡང་དྲི་བ་དྲིས་ལན་བཟོས་ནས་གནང་ཡ་ཡང་ཡོད་རེད། ད་ལྟ་ཁྱེད་རང་ཚོ་གིས་གཡོན་དང་གཡས་འདུག་སེ་ཡང་སྦྱངས་ན་འགྲིག་རེད། ད་ལྟ་ཀུ་ཤུ་འདི་ནི་ཕྱག་ག་རེ་ཕྱོགས་ལ་འདུག་གཡོན་ཕྱོགས་ལ་འདུག་ད་ལྟ་གཡས་ཕྱོགས་ལ་ག་རེ་འདུག་ད་ལྟ་བག་ལེབ་འདི་འདུག་ར། བག་ལེབ་སྟབས་བདེ་བག་ལེབ་འདི་འདུག་ད་ལྟ་ཨིན་སྐད་དུ་ཞུས་ན་བྷི་རེཌ་ཞུ་ར། ད་ལྟ་བག་ལེབ་སྟབས་བདེ་དེ་འདུག་གཡས་ཕྱོགས་ལ། དཀྱིལ་ལ་ག་རེ་འདུག་འོ་མ་འདུག་འོ་མ། ཨ་ནི་ད་ལྟ་གཡས་དང་གཡོན་འདུག་སེ་ཡང་ཁྱེད་རང་ཚོ་གིས་དངོས་པོ་མ་འདྲ་བ་བཞག་བྱས་ངོས་འཛིན་སྟངས་འདུག་སེ་ཡང་གནང་ན་ཨ་ནི་ཅིག་ཡག་པོ་ཡོད་རེད། ཁྱེད་རང་ཚོ་འོ་འདུག་སེ་མ་གནང་རོགས་གནང་། ཨ་ནི་འདི་སྔོན་ལ་ངེད་ཀྱིས་མ་འགྲེལ་བཤད་རྒྱག་ཡོད་དེ་ཡག་པོ་བྱས་ནས་ཨ་ནི་ཡང་བསྐྱར་ཡང་བསྐྱར་མ་ཤེས་ན་བརྙན་ཐུང་འདི་གཟིགས་བྱས་ནས་མ་སྦྱང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་གནང་། ལགས་སོ།